རྒྱས་ཚོ་ཁམས་བཟང་། དེ་རིང་བློ་བཟང་རྣམ་རྒྱལ་ལགས་དེ་ཡོད། ཨ་ནི་ཁོང་དབྱར་དུས་སྒོམ་སྒྲུབ་ཐེངས་དང་པོ་དེ་ཚོགས་བཅར་བ་ཅིག་ཆགས་གནང་འདུག་བ། བྱས་ཙང་དང་པོ་བློ་བཟང་ལགས་ཀྱིས་ཁྱེད་རང་ངོ་སྤྲོད་ཞིག་གནང་དང་ཁོ་ན་ཚོར། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་བསྟན་འཛིན་རྣམ་དཔྱོད་ཀྱི་ཅེ་ནལ་དེ་ཕེབས་ཡར་ཚང་མ་དཔེ་དགའ་བོ་བྱུང་། ཨ་ནི་ངའི་མིང་ལ་བློ་བཟང་རྣམ་རྒྱལ། ཨ་ནི་ང་དེ་ཁ་ས་བུ་མོ་one of བསྟན་འཛིན་གྱི་ཅོ་ཅོ་ཡིན། དང་ཐོག་ཁྱེད་རང་དེ་ཕེབས་དགོས་རྒྱུ་མཚན་ག་རེ་ཡིན་ན། ཕེབས་དགོས་རྒྱུ་མཚན་དེ་ད་ད་ལྟ་ང་ཚོ་གི་ཁ་ས་སྤྱི་བཏང་ལའིཕ་ནང་ལོགས་ལ་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་ར། ད་ང་འདྲ་བོ་ཡིན་ན་དཀའ་ངལ་དཔེ་མང་པོ་འཕྲད་རེད། ཡིན་ནའི་ད་ད་ལྟ་དཀའ་ལས་ལ་དཀའ་ངལ་ལ་ད་དུང་ངེད་ཀྱི་དཀའ་ལས་ལ་གདོང་ལེན་བྱས་ཡོད་ར། དཀའ་ལས་དཔེ་མང་པོ་རྒྱག་ཡར་གདོང་ལེན་བྱས་ཡོད་རེད། ཡིན་ནའི་ད་དུང་བས་ནས་ཅིག་གི་གདོང་ལེན་བྱེད་ཀྱི་སློབ་སྦྱོང་རེད་ཅེས་དེ་འདྲ་ཅིག་རག་ན་བསམ་ནས་ཨ་ནི་བུ་མོ་བསྟན་འཛིན་ཆོས་དབྱངས་མཉམ་དུ་ཁྲིད་ཡོད། ད་ཁ་ཅིག་ལ་མོ་རང་བས་ནས་ད་ད་ལྟ་དཀའ་ལས་བྱས་ནས་སླེབས་ར། དཀའ་ལས་བྱས་ནས་སླེབས་ནས་མོ་ས་ཆ་ཁོར་ཡུག་གསར་པ་མི་གསར་པ་གྲོགས་པོ་གྲོགས་མོ་གསར་པ་དེ་འདྲ་ཅིག་ལ་མོ་རང་ལ་ཕན་གྱི་རེད་བསམ་ནས་འདི་འོ་འདི་བྱས་ནས་སླེབས་ཡིན་པ། དང་པོ་ཁྱེད་རང་ཕེབས་དུས་ཀྱི་བསམ་ཚུལ་ཞིག་དང་ད་ལྟ་ད་ཉི་མ་ལྔ་རྫོགས་ར། ནི་འདི་བར་ཁྱད་པར་ག་འདྲ་ཞིག་ཁྱད་པར་དཔེ་ཤུགས་ཆེན་པོ་འདུག་ང་དང་པོ་སླེབས་དུས་ག་མེད་ད་ལྟ་འདི་ལ་ང་ཚོ་གི་ད་མཐུན་རྐྱེན་ཡིན་ན་རེད། ཚོགས་བཅར་བ་ཡིན་ན་རེད། དགེ་རྒན་ཡིན་ན་རེད། དེ་འདྲས་ཅིག་གི་ཁ་ལོ། ད་ལྟ་ནང་བཞིན་གྱི་ཚོར་བ་དེ་མེད་ར། དང་པོ་ད་ང་ཚོ་ནམ་རྒྱུན་ན་ཨ་ནི་ཁ་ས་ཅིག་གི་ཇེ་ནེ་རལ་འདྲ་པོ་ཅིག་ཡོད་ར། ཡིན་ནའི་དེར་སླེབས་དུས་གམ་པའི་བེད་ཁོ་རང་འདྲ་གི་མི་འདུག་ར། ཚོགས་བཅར་བ་ཚང་མ་སོ་སོ་དང་བླངས་བྱས་ནས་སླེབས་ཆོག་ཨ་ནི་ང་ཚོ་གི་ལོ་ཚད་ཡིན་ནའི་རེད། ཁ་ས་ཡ་ལོ་ཆུང་ང་ཆེ་བ་འབྲིང་ང་ཚང་མ་འདུག་ད་འདི་སྒང་ལ་ཨ་ནི་དགེ་རྒན་ཚང་མ་ནོ་ལེཇ་ལྡན་པ་ར། ད་ག་ལ་ཤེས་ཡོན་ཚང་མ་ནང་ཆོས་ལ་མཁས་དབང་། འདི་སྒང་ལ་ཁ་ས་ཚན་རིག་ཀྱང་སློབ་སྦྱོང་བྱེད་བསྡད་ཆོག་ཕྱི་རྒྱལ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ད་སློབ་སྦྱོང་བྱས་ནས་ཚུར་སླེབས་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དལ་འབྱོར་གཉིས་ལྡན་གྱི་ནང་པ་བྱེད་དགོས་རེད་གསུངས་པ་ནང་བཞིན་གྱི་ད་ཁོང་ཚོ་དེ་ལ་ང་ཚོ་ལ་ད་ཁ་ས་མཐུན་རྐྱེན་དང་ང་ཚོ་ལ་ད་རོགས་པ་བྱེད་པ་ར། དྲང་པོ་བཤད་ན་ང་ཚོ་རོགས་པ་ད་དེ་གོ་སྐབས་མེད་ནས་ཡང་མང་པོ་ལྷག་བསྡད་ནས་འདུག་དེ་བྱས་ནས་བེད་ཁོ་ལ་ཧང་སང་ཡ་ཅོ། ཁོང་ཚོ་གི་ལས་འཆར་ཡང་མང་པོ་ཅིག་ཁ་ས་ང་ཚོ་གི་ལྟ་དཔྱད་ལ་འོ་ར། ལྟ་དཔྱད་ལ་ཁ་ས་དེ་ང་ཚོ་ཉམས་ཞིབ་ལ་འོ་ཉམས་ཞིབ་མང་པོ་ཅིག་བྱེད་དོ། དེ་ཡིན་དུས་ཙམ་པ་དངོས་གནས་ད་ག་ལ་ད་ཅིག་གི་འགྲིག་ཤག་བསམ་བསམ་འདྲ་བོ། ད་ང་ཚོའི་བོད་ནས་ད་སློབ་སྦྱོང་མ་བྱས་ན་འགྲིག་མ་སོང་། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཁོར་ཡུག་དཔེ་སྙིང་རྗེ་མོ་དང་ཡག་པོ་མཐོང་སོང་། ཨ་ནི་ཚོགས་བཅར་བ་ཚང་མ་སོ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 ་གི་སྦྱང་ཡག་གི་འདོད་པ་ཡོད་ཅོ། ནམ་རྒྱུན་ང་ཚོ་བོད་པ་ཡིན་ན་ཅིག་ངོ་ཚ་ཡག་དང་ཅིག་ལྷག་བསྡད་ཡོད། འཚེར་སྣང་དང་ཞེད་སྣང་ཞིག་ལྷག་བསྡད་ཡོད། ད་ལྟ་དེ་ལ་མི་འདུག་དེ་གི་བེད་ཁོ་ལ་ཨའོ་དངོས་གནས་ང་ཚོ་བོད་པ་ཚང་མ་དེ་འདྲ་ཡིན་ཆོག་ཨ་བསམ་ཡག་གི་ཚོར་བ་ཞིག་འདུག་འོ་དེ་ཤུགས་ཆེན་པོ་སླེབས་དེ་ལ། ལགས་ལགས། ཁྱེད་རང་ད་ཐེངས་དང་པོ་རེད། སྔོན་མ་ཕེབས་མྱོང་ཡོད་པས་དེ་འདྲ་ཆོས་དང་ཚན་རིག་འབྲེལ་བ་ཡོད་རྒྱུ། དེ་འདྲ་ཅི་ཡང་ཕེབས་མྱོང་མེད། འགྲོ་ཕེབས་མྱོང་མེད་ལ་དེ་ད་འགྲོ་མྱོང་མེད་རོ། ངེད་ཀྱིས་ད་ནང་ཆོས་མཚམས་མཚམས་ཡུ་ཊུབ་དང་ཕེ་སི་བུག་དང་དེ་འདྲ་བྱས་ཨ་ནི་མཚམས་འདི་འོ་འདུག་བྱས་ནས་ཉན་མ་ད་ད་ལྟ་ང་ཚོ་གི་འདི་ཡོད་ར་ང་ཚོ་ཟབ་སྦྱོང་ལ་ཡ་ཅོ། ཟབ་སྦྱོང་ལ་ཡ་དེ་ང་འགྲོ་མ་མྱོང་། ད་འདི་ཚར་ཚར་དང་པོ་ཡིན། ལགས་ལགས། ང་ཐེངས་དང་པོ་ཡིན། ཨ་ལས་འོ་དེ། ལགས། ང་ཚོ་ད་མིའི་མི་ཚེ་ནང་དཀའ་ངལ་མང་པོ་ཡོད་རེད་པ། ཁྱེད་རང་ལ་ཡོད་རེད། ང་ལ་ཡོད་རེད། ང་ཚོ་དམིགས་བསལ་བོད་ནས་སླེབས་མཁན་ཚོ་ཡིན་རེད་པ། འདི་དཀའ་ངལ་ཅིག་འཕྲད་དུས་ཙམ་པས་ངའི་གཟིགས་མོ་གཟིགས་མཁན་མང་པོ་ཅིག་དཀའ་ངལ་ཡོད་ཀྱི་རེད་པ། ད་མེད་སྐྱོ་ཅིག་ཡོད་མ་རེད་པ། འཁོར་བ་ནང་གནས་བསྡད་དུས་ཙམ་པས། ཁྱེད་རང་གིས་ག་འདྲས་གདོང་ལེན་གནང་གི་ཡོད་ཟེར་བ། འོ་འདི་འདྲ་ཅིག་གསུངས་དང་མཉམ་སྤྱོད་ཞིག་གནང་། ད་དཀའ་ལས་གདོང་ལེན་འདི་ཕྱོགས་གཅིག་ནས་བཤད་ན་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་ང་ཚོ་གི་ད་ཆོས་ཉན་ཡག་གི་གོ་སྐབས་དེ་འདྲ་ཡོད་ར། ང་ཚོ་བསམ་བློ་བཏང་ཡག་གི་ད་འདི་ལབ་ར་གོ་སྐབས་ལབ་ར་ཤུགས་ཆེན་པོ་ཞིག་རག་དུས་དེ་ད་ངེད་ཀྱི་མི་ཚེ་ནང་གི་དཀའ་ལས་གདོང་ལེན་བྱས་ཏེ་ཆོས་ཀྱི་ཞག་རྩི་རང་ཡིན་མི་ཤེས་ཡ། དམིགས་བསལ་གྱི་ཅིག་ང་ཚོ་ནམ་རྒྱུན་གྱི་ཁ་ལག་ད་ཇེ་ནེ་རལ་ནོ་ལེཇ་ནང་ལོགས་ལ་རག་རྒྱུ་འདི་གང་ཡང་མེད་ར་བ། ག་ཅི་ན་ད་དཀའ་ངལ་དེ་འདྲའི་འཕྲད་དུས་གམ་པས་ང་ཚོ་སྔོན་མ་སློབ་གྲྭ་ནང་དྲན་སྡོད་རྒྱུ་གི་ད་ནང་ཆོས་ཀྱི་དེ་ཚོ་ཁ་ལག་ཁོན་སེབ་ཡོད་ར། དེ་ཚོ་ལྟ་གྲུབ་དེ་ཚོ་རང་བཞིན་གྱིས་སླེབས་བསྡད་ཡ་ཡོད། དེ་བྱས་ནས་ཨ་ནི་ད་དཀའ་ལས་ལ་གདོང་ལེན་ག་རེ་ཡིན་ནའི་བྱེད་ཐུབ་ཡ་ཡོད། ད་ང་ཚོ་ད་ནང་ཆོས་དེ་འདྲ་བཤད་ན་ང་ཞེ་དྲག་ཤེས་ཀྱི་མེད་ར། ཡིན་ནའི་རྒྱ་ཆེན་པོ་ཡོད་ར། ཡིན་ནའི་ད་ང་རང་གི་ལག་ལེན་ཏོག་ཙམ་ཅིག་ཆུང་ཆུང་ཅིག་འཁྱེར་ནས་ཨ་ནི་ཁ་ལག་ད་གདོང་ལེན་བྱེད་ཡ་ལ་མི་ཚེ་ལ་ཁྱད་པར་ཞིག་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ལགས་ལགས། ཨ་ནི་ད་གལ་སྲིད་ང་ཚོ་ད་དཀའ་ངལ་ཆེ་ད་དུང་ནང་ཆོས་མི་མང་པོ་ཅིག་གིས་སྐུ་ཞབས་ལགས་དང་ཨ་ནེ་ལགས་གནང་ཡ་རེད། ཆོས་ཟེར་དེ་ང་ཚོ་མི་སྐྱ་འབྲེལ་བ་མི་འདུག་འདྲ་ཟེར་མཁན་ཅིག་འདུག་དེ་དག་ངའི་གི་བསམ་པ་རྦད་ནོར་བསྡད་ཤག་བསམ་གྱི་འདུག་ར། ང་ཚོ་སྔོན་མ་སྔོན་མ་ངས་བཀའ་སློབ་ཅིག་གོ་སོང་ར། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་སོང་ལབ་ན་ང་ཚོ་མི་སྐྱ་ཡོད་པའི་ནས་ར་ང་ཚོ་དགེ་བཤེས་ལྷ་རམས་པ་བཏང་ཡག་གི་དེ་གོ་སྐབས་དེ་བསྐྲུན་དགོས་འདུག་ལབ་ནས་བཀའ་སློབ་ཅིག་ཡོད་རེད། ཡིན་ནའི་ད་དེ་དུས་གང་མི་སྐྱབས་མགོན་རིན་པོ་ཆེ་དཔེ་དགུང་ལོ་གཞོན་གཞོན་རེད། ད་ད་ལྟ་ང་ཚོ་ལོ་ཨ་འདྲ་མང་པོ་འགྲོ་ཚར་རེད། ད་དུང་ང་ཚོ་ད་ག་ལ་ད་བྱུང་མི་འདུག་སྤྱི་ཚོགས་ནང་ལ་བྱུང་མི་འདུག་འོ་དེ་འདྲ་ཡིན་པ་གཅིག་ངོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དཔེ་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེན་པོ་རེད་བསམ་ཡས་ཅིག་ག་ཅི་ལབ་ན་ང་ཚོ་ནང་ཆོས་ལ་འདི་གང་པའི་ཨ་ནེ་དང་སྐུ་ཞབས་དེ་ཚོ་གཅིག་པོ་གཅིག་བསམ་བསྡད་འདུག་ང་ཚོ་མི་སྐྱ་ལ་ཞེ་དྲག་འབྲེལ་བ་མེད་འགྲོ་རབས་ཚོར་འདུག་ད་ནང་ཆོས་ལ་ངེད་ཀྱི་ནང་ཆོས་ལ་འདི་སྐོར་ར་སྐོར་ཡ་དང་མ་ཎི་འདོན་ཡ་ལ་ཡ་དང་དེ་ཚོ་མ་རེད། ད་གཅིག་གི་སེམས་ཀྱི་ག་ལ་གནས་ལུགས་ལ་ར་བསམ་བློ་བཏང་སྟངས་འགྱུར་བ་ག་འདྲས་བཏང་དགོས། ང་ཚོ་ཆོས་ལ་འདི་སྤྱོད་ར་སྤྱོད་ལ་འདི་གང་པའི་འགྱུར་བ་ར་འགྱུར་བ་ག་འདྲས་བཏང་དགོས་ཡོད་མེད་ཅིག་ག་ལ་འདི་ཆོས་ནང་ལ་འདུག་ཤེས་ནི་ཡོད་ར། ད་ང་ཚོ་དོ་སྣང་མ་འདྲ་བྱས་འདུག་ཤེས་ནི་བསྡད་དུས་འདི་ཨ་ནི་འདི་ཆགས་འགྲོ་ད་ཁ་ས་ད་ཨ་ནེ་ལགས་དང་སྐུ་ཞབས་ལགས་ཀྱིས་རྐྱང་རྐྱང་སློབ་སྦྱོང་བྱས་ཡ་མ་གཏོགས་ང་ཚོ་ཡིན་ས་མ་རེད་དོན་དུ་ཐག་རིང་པོ་ཤག་ཆོས་བྱེད་ན་ཡང་ང་གྲྭ་པ་བྱེད་དགོས་རེད། ཡང་ན་ང་ཨ་ནེ་བྱེད་དགོས་རེད། ཡང་མིན་ན་གཅིག་གི་ཁ་ལག་ད་རྦད་ཁོ་ར་གྲྭ་པ་དང་ཨ་ནེ་ག་ཅིག་ཁོངས་གཏོགས་དེ་ལས་ཀ་དབྱེ་འབྱེད་འདྲ་པོ་ཅིག་ཆགས་འགྲོ་ད་དེ་རེད་མི་འདུག་ང་ཚོ་ཆོས་དེ་གི་ཞལ་རྩི་དང་ཆོས་ཀྱི་བསམ་བློ་བཏང་སྟངས་དེ་ཡོད་ན་ང་ཚོ་དཔེ་ཕན་གི་འདུག་ད་ད་ལྟ་ང་ཚོ་དེ་ལ་ཚོགས་བཅར་ཨ་འདྲ་མང་པོ་འདུག་ད་སོ་སོ་གི་མི་ཚེ་ནང་གི་གདོང་ལེན་ག་འདྲ་བྱེད་ཡོད་མེད། མི་ཚེ་ནང་གི་དཀའ་ངལ་ག་འདྲ་བྱེད་དཀའ་ལས་འདི་ལ་ང་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཁོང་ཚོ་དྲི་བ་བཏང་གི་འདུག་ད་དེ་ལན་ནི་ལན་རག་ཡོད་རེད། ད་ཡག་པོ་བྱས་ནས་རོ། ལན་རག་དུས་སྐབས་ད་ང་ཚོ་གི་ཨོ་ཆོས་ལབ་ཡ་འདི་ང་ཚོ་མི་སྐྱ་ལ་རེད་འདུག་བསམ་ཡས་ཅིག་འོ་དེ་འདྲ་འདྲ་པོ་ཅིག་ཨ་ནེ་དང་སྐུ་ཞབས་གཅིག་པོ་མ་རེད་ཟེར། ང་ཚོ་མི་སྐྱ་ལ་ཡོད་གལ་ཆེན་པོ་རེད་ཟེར། འོ་དེ་འདྲ་འདྲ་པོ་རེད། རེད་རེད་རེད་རེད། དམིགས་བསལ་ད་ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞིག་འདུག་ཁོ་རང་ཚོ་སེམས་པ་སྐྱིད་པོ་མེད་པ་བྱས་དཀའ་ངལ་ལས་ཀའི་དཀའ་ངལ་ཡོད་རེད་བ། འཚོ་བའི་གནོན་ཤུགས་བྱས་ཡང་རྒྱ་གར་ནང་ལ་ལྟ་རྟོག་བྱེད་དགོས་རེད་བ། སྤུན་ཀྱག་དང་ཁོང་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ་སེམས་ནང་། ང་ཚོ་ཡིན་ན་དེ་བར་འགྲོ་ཆོག་ཆོག་ཡོད་རེད་བ། སེམས་པ་སྐྱིད་པོ་མེད་ན་དགོན་པ་ཕྱིན་དགེ་བཤེས་ལགས་བྱས་སྐུ་ཞབས་ལགས་བྱས་ལམ་སྟོན་ཞུ་ས་ཡོད་རེད་བ། ད་ཁོ་རང་ཚོ་ཡིན་ན་ག་འདྲ་ཞིག་གསུངས་ཡོད་ན་ཁྱེད་རང་གིས། ད་ཏིས་ད་ཁག་པོ་འདུག་ཁོང་ཚོ་ལ་ད་དུས་ཚོད་ཆ་ནས་ད་ང་ཚོ་ནང་བཞིན་ད་ཏིས་དཀོན་པོ་ཡོད་ར། ད་ཡིན་ནའི་ད་སོ་སོ་གི་ཕ་མ་གི་ཁ་ལག་ད་སློབ་གསོ་ལ་ན་མ་འགྲིག་ར་ག་ཡིན་ནའི་ད་དེང་སང་ང་ཚོ་དྲ་རྒྱ་ཡག་པོ་འདུག་ངེད་ཀྱི་ད་ཏིས་ཞིག་གི་ད་ཞེ་དྲག་སྦྱངས་ཡོད་མ་རེད། ད་ཏིས་ཞིག་སྦྱངས་རྒྱུ་ད་ཚང་མ་དྲ་རྒྱ་ནང་ལ་དེང་སང་ང་ཚོ་དྲ་རྒྱ་ནང་ལོགས་ལ་བསྡད་འདུག་གོ་གོ་སེ་ན་ཨ་རི་ལ་ཨ་ནི། ཨ་རི་གི་ཁ་སང་ངེད་ཀྱི་ད་དགེ་བཤེས་ལགས་མཚན་དྲན་པ་བརྗེད་ཤག་ར། ཨོན་ལན་ཀི་ལཱ་སི་ཚུགས་འདུག་དབྱིན་ཇི་ཚུགས་འདུག་བོད་ཡིག་ཚུགས་འདུག་དེ་ཚོ་ཨོན་ལན་ལ་ཉན་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་ད་ཨོན་ལན་ལ་འདི་ག་མེད་ད་ངས་འདི་ནང་ལ་འཛུལ་ཞུགས་བྱས་ནས་ཉན་འདི་གལ་མ་རེད། ད་འདི་ཨོན་ལན་འདི་སི་ཊར་ཊི་བྱས་སོང་ན་ཨ་ནི་སོ་སོ་འདི་ལ་ཉན་ར་ཕར་ཚུར་དྲི་བ་བཏང་ཆོག་དེ་ཚོ་བསམ་བློ་བཏང་ཡིན་གཅིག་མིན་གཅིག་སོ་སོ་གི་ཉན་ནང་ལོགས་ལ་ཀི་ལཱ་སི་མཉམ་ཞུགས་འཛུལ་མ་དགོས་ར་ཨོན་ལན་ལ་ཨ་འདྲ་ཉན་འདི་དཔེ་ཕན་ཐོགས་འདུག་ད་ལྟ་དཔེར་ན་བྱས་ངེད་ཀྱི་དགེ་བཤེས་བློ་བཟང་ཟླ་བ་དཔེ་མང་པོ་ཉན་གྱི་ཡོད། འདི་ག་རེ་ཡག་པོ་འདུག་དགེ་བཤེས་བློ་བཟང་ཟླ་བ་གིས་འདི་ནང་ལོགས་ལ་ཁ་ས་ད་ཆོས་བཤད་འདི་སྐབས་པའི་བར་ལ་འདི་ཡོད་རེད། PDF ཡོད་རེད། PDF ཌའུན་ལོཌ་བྱེད། PDF དེ་ཟུར་ལ་བཏོན། དགེ་བཤེས་བློ་བཟང་ཟླ་བ་འདི་གིས་ཁ་ས་བི་ཌི་ཡོ་དེ་ཟུར་ལ་བཏོན་རོགས། ཨ་ནི་པེ་ཇི་ནམ་བར་འདི་ཁ་ཕྱེ་ཟེར་ན་པེ་ཇི་ནམ་བར་འདི་ཁ་ཕྱེ་ཆོག་ཆོག་ཡོད་ར། ཏུ་ཕྱིན་ནས་ཉན་དེ་ཨ་ནི་ཁྱོད་རང་སློབ་ཚན་མགོ་ནས་བཀུག་པ་ད་ང་ཚོ་གི་པི་ལེ་ལིསི་ཡོད་ར། པི་ལེ་ལིསི་ནང་ལོགས་ལ་ཆ་ཚང་དང་པོ་གཉིས་པ་གསུམ་པ་ཏུ་ཕྱིན་ནས་ཉན་དེ་ར། ཨ་ནི་སོ་སོ་གི་དགོས་ཡ་གི་སློབ་ཚན་དེ་ཚང་མ་རག་གི་འདུག་ཡིན་གཅིག་མིན་གཅིག་པེ་ཤག་སྤྲད་ནས་སྦྱང་ག་འགྲོ་ཡ་དང་། ད་ཁ་སང་དེ་འདྲའི་བྱེད་དགོས་ཡ་མི་འདུག་ད་ཕྱི་རྒྱལ་ལ་ཡོད་རྒྱུ་ད་བོད་རིགས་སྤུན་ཟླ་ཁ་ཤས་འདི་ཁ་སང་ང་ཚོ་བོད་སྐད་ཞེ་དྲག་མགོ་མ་ཚོས་ནས་བས་ནས་དབྱིན་ཇི་སྒང་ལ་འདུག་དབྱིན་ཇི་སྒང་ལ་ཡང་དགེ་བཤེས་ལགས་དཔེ་མང་པོ་འདུག་དེ་ཚོ་གི་གཟའ་སྤེན་པ་ཉི་མ་ཀི་ལཱ་སི་གཅིག་པོ་ཡོད་རྒྱུ་ཡོད་འདུག་ད་དེ་འདྲ་ཡང་མང་པོ་འདུག་ར། ད་དེ་ཚོ་གི་ད་སོ་སོ་གཙོ་བོ་དེ་དུས་ཚོད་སྟོན་དགོས་ད། དུས་ཚོད་སྟོན་ཐུབ་ན། ཨ་ནི་སོ་སོ་དང་པོ་དེ་སོ་སོ་གི་འདོད་པ་ར། ཨ་ནི་ཏིས་ཅིག་ཨུ་ཚུགས་རྒྱག་དང་ཨ་ནི་ནང་ལོགས་ལ་བྲོ་བ་འདྲ་པོ་ཞིག་མ་རྙེད་ན་ཨ་ནི་མཚམས་བཞག་ཡོད་མ་ར། ད་དང་པོ་ཨུ་ཚུགས་ཅིག་མ་རྒྱག་ན་ཨ་ནི་ད་འདི་ཁག་པོ་འདུག་ཟེར་ཡ་དེ་བཞག་བཞག་ན་ཨ་ནི་ད་ནེག་སི་ཊི་ལ་ཡོང་གི་མ་རེད་ད། འོ་དེ་འདྲ་འདྲ་པོ་ཅིག་ལ་ད་གལ་སྲིད་སྦྱང་ཡ་ཡིན་ན་ར་ད་དེང་སང་ཡུ་ཊུབ་གི་མཐུན་རྐྱེན་དེ་ཡག་པོ་ཡོད་ར། ཨ་ནི་ལྟད་མོ་དེ་ཚོ་ཟང་ངེ་ཟིང་གི་དེ་ཚོ་མ་ལྟ། སོ་སོ་སེམས་པ་འཁྲུལ་ཡ་དེ་ཚོ་མ་ལྟ་ཨ་ནི་ནང་ཆོས་ཀྱི་འཛིན་གྲྭ་དེ་བང་ཕྱིན་ནས་འདུག་སྦྱང་ན། ཨ་ནི་སོ་སོ་ཁ་ཨོ་ང་དེབ་དེ་དུས་ཤེས་སོང་སློབ་ཚན་དེ་དུས་ཤེས་སོང་ལབ་ཡ་དེ་ཡང་སྤྲོ་སྣང་སྐྱེས་ན་ཡང་འགྲོ་ཡ་ལ་ཁྱད་པར་ཡོད་ར། དེ་ཉི་མ་ཉི་མ་སྦྱང་ཡ་ལ་ཨོ་དེ་འདྲ་འདྲ་པོ་ཞིག་ཟེར། ཡིན། བློ་བཟང་ལགས་ཀྱིས་ཡག་པོ་ཞིག་གསུངས་སོང་བ། ད་ང་ཚོའི་སྤྱི་ཚོགས་ནང་སོགས་རེད། མི་མང་པོ་ཅིག་སྙིང་རྗེ། སྔོན་མ་ཨ་འདྲ་ཅིག་བྱས་པ་ཡིན་ཟེར་བ། ཨ་ནི་དེ་ལ་ད་སྤྱི་ཚོགས་ནང་ལ་ཟུར་གཡུག་སྐྱོར་སོགས་བྱས་ཡིད་མུག་བྱས་པས་དེ། སོ་སོ་བརླག་འགྲོ་ཡ་བྱུང་བ། ཨ་ནི་མིས་མཐོང་ཆུང་བཏང་གི་འདུག་ལབ་བྱས། སོ་སོ་ལམ་ཁ་མི་ཚེ་ནང་ལ་དོན་སྙིང་མེད་ལབ་མ་རེད། དོན་དག་ད་སྙིང་པོ་མེད་སྐྱོ་སོགས་ཅིག་ཆགས་བསྡད་འདུག་བ། ཁོང་ཚོ་ཡིན་ན་ག་འདྲ་གསུངས་ཡོད་ན། ད་ངེད་ཀྱི་ཉམས་མྱོང་ཐོག་ནས་བཤད་འོ་ར། ཕྱོགས་གཅིག་ནས་བཤད་ན་ང་ཚོ་ཡི་མུག་ལབ་དེ་ག་མེད། ང་ཚོ་ད་ག་ལ་ད་ཧོབ་ལེས་ལབ་པ་ལ། ད་ཨིན་ཇི་སྒང་ལ་ད་རེ་བ་མི་འདུག་ལབ་ཡ་ཅོ། རེ་བ་མེད་དུས་ག་མེད་ད་སོ་སོ་གི་ད་ཨོ་སྙིང་པོ་མི་འདུག་ད་གང་བྱེད་ན་འགྲིག་མི་འདུག་འདྲ་བ་དེ་ད་ལམ་ཁ་རྙེད་གོ་མ་ར། ཨ་ནི་ང་འདྲ་བོ་ཡིན་ན་ད་མཚམས་མཚམས་ཧོབ་ལེས་འདྲ་བོ་ཨ་འདྲ་འདྲ་བོ་ཆགས་དུས་ག་མེད་ད་བསམ་བློ་ཏིག་བཏང་ར། དང་པོ་ང་ཚོ་སེམས་པ་དེ་ལྷོད་ལྷོད་བྱས་དེ་གལ་ཆེན་པོ་རེད། ད་ང་ཚོ་ཡི་མུག་ང་ཧོབ་ལེས་སྒང་ལ་ཆགས་ར། ཨ་ནི་འདི་སྒང་ལ་ད་ནེ་གེ་ཊིབ་ཨི་མོ་ཤན་ལབ་ར། ད་འདི་སྒང་ལ་སྡུག་པ་སྒང་ལ་རྐྱང་རྐྱང་བསམ་བཏང་། རྐྱང་རྐྱང་བསམ་བཏང་། ཉི་མ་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 བསམ་བཏང་དུས་ག་མེད་ཁོ་གོམས། ང་ཚོ་སྒོམ་རྒྱག་གི་ཡོད། གོམས་འདྲིས་ཐེབས་ཡ་ཅོ། གོམས་འདྲིས་ཡག་དེ་མ་ཐེབས་ན་ཨ་ནི་གོམས་འདྲིས་སྡུག་པ་དེ་ཐེབས་དུས་ག་མེད་ཨ་ནི་སེམས་ཤུགས་ཆག་ཡ་དེ་འདྲ་སླེབས་ཡོད་དོ། ད་ཡི་མུག་ག་འདྲ་བྱས་མེད་ཟེར་ཡ་དེ་ད་དཔེར་ན་ཆ་ང་འདྲ་བོ་ཡིན་ན་ངེད་ཀྱིས་བསམ་བློ་བཏང་གི་ཡོད། ཡི་མུག་བྱས་ན་ཕན་ཐོགས་འདུག་ཐོགས་མི་འདུག་ཡི་མུག་བྱས་ན་སོ་སོ་གི་ཁ་སོ་ཕ་མ་སྤུན་ཀྱག་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་ད་འདི་གལ་ཆེན་པོ་ར། ད་སོ་སོ་གི་བརྩེ་བ་ཡོད་ས་ལ་བསམ་བློ་ཞིག་བཏང་ན་སོ་སོ་ཡི་མུག་བྱེད་ཀྱི་མ་ར། ཨོ་ང་དེ་འདྲ་གི་ཤོམ་དེ་ཤ་ད་ད་ག་ས་ད་སོ་སོའི་མ་སྐྱིད་གཞན་པ་ཡི་མ་སྐྱིད་ཚང་མ་དཀའ་ངལ་བཟོ་གི་འདུག་ཅིག་ཡོད་ར། ད་དེ་འདྲ་ཅིག་ལྷག་བསྡད་དུས་གང་མེད་ར། འོ་ངེད་ཀྱི་ལ་བསམ་པ་ལ་ཁ་ལོ་ལ་ང་ཚོ་ཏིས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་འདུག་ཆུང་ཆུང་ཕེ་སི་བུག་ནང་ལ་ཆུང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 ་འདི་འདུག་ཡི་མུག་འདི་གང་མེད་ལམ་སང་བཀའ་སློབ་ཉན་ཡ་ཅོ། ཁ་ཅིག་ནང་ལ་ང་འདྲ་བོ་ཡིན་ན་མཚམས་མཚམས་དུས་ཚོད་ཙམ་པ་ར་ཉན་བསྡད་ཡ། བཀའ་སློབ་ཅིག་ཉན་ན་ཡང་བསྐྱར་གཞན་པ་འདི་སླེབས་བསྡད་ཡོད་དོ། རང་བཞིན་གྱི་ཁོ་ཕེ་སི་བུག་གི་དེ་འགྲོ་སྟངས་བྱས་ནས། འདི་ཡིན་དུས་ཙམ་པ་ཨ་ནི་བསམ་བློ་བཏང་ར། ད་ང་ཚོ་བོད་པ་ར། སྐྱབས་མགོན་རིན་པོ་ཆེ་ང་ཚོ་བཀའ་དྲིན་ག་ཚོད་ཡིན་ན་ང་ཚོ་ད་བཤད་ཐུབ་ཡ་ཡོད་མ། ཡིན་ནའི་ད་དེ་གི་བཀའ་དྲིན་དྲན་པའི་ཐོག་ནས་ཨོ་ང་ཡི་མུག་ཤག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ག་གསུངས་འདུག་ལབ་ན། ད་ཞུམ་ད་ཞུམ་ནས་མ་བསྡད། སྡུག་སྐད་རྒྱག་མ་བསྡད་ཡོད་རེད། ད་སྡུག་སྐད་རྒྱག་མ་བསྡད། ད་འདི་དཀའ་ངལ་འདི་ལ་གདོང་ལེན་ག་འདྲས་འཁྱེར་ཡོད་རེད། ང་ཚོ་རྐྱེན་ངན་ག་ས་ལམ་དུ་འཁྱེར་ས། རྐྱེན་ངན་ལམ་འཁྱེར་ཟེར་གྱི་ཡོད་ར། ད་རྐྱེན་ངན་པ་འདི་འཕྲད་ནས་ངེད་ཀྱི་ཕར་ད་དབྱིན་ཇི་ཚོས་མ་ནི་ཊརན་བྱེད་ལབ་ཡག་ཅོ། གཞན་པ་ཅིག་བསྒྱུར་བྱས་ན། ནེ་གེ་ཊིབ་སྒང་ལ་ནེ་གེ་ཊིབ་རང་མ་འགྲོ་བྱས་ང་ཚོ་པོ་སི་ཊིབ་སྒང་ལ་བསྒྱུར་བྱས་ར། དེ་འདྲ་ག་འདྲས་བསྒྱུར་ཐུབ་ཀྱི་འདུག་ངས་ནེ་གེ་ཊིབ་བསམ་བཏང་སྟངས་དེ་ང་ལ་ཕན་གྱི་འདུག་ཕན་གྱི་མི་འདུག་ད་ཤུགས་ཆེན་པོ་བསམ་བཏང་ནས་ཨོ་ཕན་གྱི་མི་འདུག་དེ་འདྲས་འགྲིག་ས་མ་རེད། ཨ་ནི་སོ་སོ་གི་མོ་ཊི་ཝེ་ཤན་གྱི་ད་ང་ཚོ་གི་མུ་བི་འདྲ་འདྲ་བོ་ཡོད་རེད། ད་ག་ལོ་ད་དེ་འདྲས་ཏིག་ལྟ་ན་ཕན་མི་འགྲོ་འགྲོ་བསམ་གྱི་འདུག་ང་ཨ་འདྲ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཆུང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 ་འདྲ་འདུག་སྐར་མ་1་བྱས་པ་2་བྱས་པ་ཨ་འདྲས་ལྟ་གི་ཡོད། ཨ་ནི་མཚམས་མཚམས་ཡང་དུས་ཚོད་ཡག་པོ་ཡོད་དུས་ག་མེད་ཡང་བླ་མ་དེ་ཚོ་གི་གསུང་ཆོས་དེ་ཚོ་ཉན་ན་ང་ཚོ་གི་ནང་ལོགས་ལ་ཤེས་བྱ་ཡོན་ཏན་ཤེས་བྱ་མང་པོ་རག་དུས་ག་མེད་རང་བཞིན་གྱི་ཨོ་ལབ་ཡ་ཅོ། དེ་ལ་བྱིན་རླབས་ཡོད་རེད་ད། དེ་ཚོ་ཉན་ལ་ངས་ཚོར་གི་འདུག་ཁྱོད་རང་ཉན་མཁན་གཅིག་དང་མ་ཉན་མཁན་གཅིག་གི་ཁོ་གི་ད་གཅིག་གི་སེམས་ཀྱི་དཀྲུག་སྣང་ཅིག་ར། གཅིག་ཞེ་ད་ང་གི་ག་ས་ད་ལྟ་དགེ་བཤེས་གང་ས་དགེ་བཤེས་ཏྲེ་བོ་དགེ་བཤེས་ད་ང་མཚན་དྲན་པ་གསོས་མི་འདུག་ཁྱོད་རང་ཨུ་ཚུགས་ཅིག་རྒྱབ་ད་ས་ར། དེ་ཨོན་ལན་ནང་ལ་རེད་ད་ཡང་ཡུ་ཊུབ་ལ་རེད་ད། ཁྱོད་རང་ཨུ་ཚུགས་བྱས་ད་ཞལ་ཚིག་འདྲ་པོ་ཅིག་དགོས་ཡ་ཡོད་ད་ས། ད་ཨུ་ཚུགས་ཏོག་ཙམ་ཅིག་རྒྱག་དགོས་ད། འོ་དེ་འདྲ་འདྲ་བོ་རེད་ད། ངས་ཨུ་ཚུགས་རྒྱག་ནས་ད་ཁ་རང་རང་ང་ཚོ་གི་ད་དཀའ་ངལ་ལ་གདོང་ལེན་བྱེད་ཡ་ལ་ཨུ་ཚུགས་མ་རྒྱག་ན་ཁོ་ཡོང་གི་མི་འདུག་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་རེད་ད། མང་པོ་ཆགས་འགྲོ། ཨ་ནི་ངས་ད་ལྟ་སེམས་ནང་ག་རེ་འཁོར་སོང་ལབ་ན། ད་ང་ཚོ་ཡི་མུག་དེ་རེད་བ། མི་གཅིག་ཧོབ་ལེ་སི་ཆགས་བསྡད་པ་ཡིན་ན། ནང་མི་ཁ་ཤས་ཡིན་ན་ཡང་རྒྱབ་སྐྱོར་བྱེད། ཁ་ཤས་ཡིན་ན་ཡང་མི་འདུག་ག་རེ་ནང་མི་ཡིན་ནའི་འདྲ་སྤུན་ཀྱག་ཡིན་ནའི་འདྲ། ཨོ་ད་ཁོ་ད་ཁྲེབ་ཏོ་རེད། ཁོ་ད་སྡུག་ཅག་རེད་ཟེར་ཞུ་བ་མཐའ་ལ་བཞག་བཞག་ད་འདི་རྦད་དེ་ངའི་བསམ་པ་སྤྱི་ཚོགས་ཀྱི་ནོར་འཁྲུལ་རེད་ར། ང་ཚོ་ར་ད་དཔེར་ན་ཆ་བཞག་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་དགེ་ཕྲུག་ཞིག་ཟེར་ལབ་དགོས་ར། ཏོག་ཙམ་ཅིག་གི་བྱམས་དང་སྙིང་རྗེ་ཏོག་ཙམ་ཅིག་ཡོད་ན། བསམ་བློ་བཏང་ཐུབ་ན་རོགས་པ་བྱེད་པ་ར། རེད་རེད། དཀའ་ངལ་སྤྲོད་རྒྱུ་རོགས་པ་བྱེད་པ་ར། མི་སྡུག་ཅག་དེ་ཁོ་རྦད་ཁོ་རང་སྡུག་ཅག་མ་ར། ད་ལྟ་ང་ཚོ་དེ་སློབ་སྦྱོང་བྱེད་ཀྱི་ཡོད། མཇུག་ཏུ་རྐྱེན་མང་པོ་འཕྲད་ནས་ཁོ་སྡུག་ཅག་ཆགས་ཡ་ཅིག་ཡོད། རེད་རེད། འོ་དེ་རེད། ད་ཁོ་མཇུག་ཏུ་རྐྱེན་ག་འདྲ་ཞིག་ཆགས་ན་ང་ཚོ་སྙིང་རྗེ་གི་དེ་གང་ལ་ཕྱིན་ན། ཁོ་དཔེར་ན་སེམས་ཤུགས་འཕར་ཡ་ལ་ཕན་གྱི་རེད་བསམ་གྱི་རེད། ད་ང་ཚོ་མང་ཆེ་སྡུག་ཅག་ལབ་ནི་ཁོ་100%ཐམ་པ་སྡུག་ཅག་རེད་བ། མཚམས་མཚམས་མང་ན་200%ད་ཁོ་སྡུག་ཅག་ཁ་ཐུག་ཡག་པོ་ཆགས་ཡོད་མ་རེད། ཁོ་སྔོན་མ་འདི་འདྲ་བྱེད་དགོས་རེད། སྔོན་མ་སྔོན་མ་སྔོན་མ་བྱས་ནས་ཧ་ལམ་མེད་ཟེར་ར། སྔོན་མ་འདི་རྟག་པ་ཡིན་པ་འདྲ། ཁོ་མི་ཚེ་གང་ག་ད་ཁོ་ཤི་ཤི་བར་དུ་རང་འཇགས་བསྡད་ཀྱི་ཡོད་པ་དེ་འདྲ་རེད་མི་འདུག་ང་ཚོ་འགྱུར་བ་འགྲོ་ཡ་དང་། དཀའ་ངལ་ག་ཚོད་མང་ག་འདྲ་མི་གཤིས་ཀ་ག་ཚོད་མང་ག་ཚོད་སྡུག་ཅག་ཡིན་ན། ཁོ་གཅིག་སློབ་གསོ་ཡག་པོ་ཞིག་ཐེབས། ཁོ་སེམས་འགུལ་གཅིག་ཐེབས་སོང་ན་ཡག་པོ་ཆགས་ཡ་དང་། ཨ་ནི་དཔེ་མང་པོ་ཡོད་ར། ད་ང་ཚོའི་སྤྱི་ཚོགས་ལ་གི་ད་ཁོ་རེད་མི་འདུག་རེད་མི་འདུག་དང་པོ་ནི་ཁོ་དཀའ་ངལ་ཤུགས་ཆེན་པོ་ཡོད་ར། དེ་སྒང་ལ་ད་ག་ར་ཐུ་བ་འདྲ་པོ་དེ་མ་ཞུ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 ་དེ་ཨ་ནི་ཁོ་ ཧོ་པི་ལེ་སི་ཆགས་ཨ་ནི་དཀའ་ངལ་ཆགས་ཡོད་ད། ང་ཚོ་ཨ་ནི་སྤྱི་ཚོགས་ལ་དཀའ་ངལ་ཡིན་ར། ད་ང་ཚོ་ལབ་ཡོད་ར། ང་ཚོ་གཞིས་ཆགས་ཡིན་ན་ག་ཡིན་ན་དེ་སྤུ་གུ་དེ་སྡུག་ཅག་རེད། སྡུག་ཅག་རེད། སྡུག་ཅག་རེད། ཨ་རྒྱུ་རྐྱེན་གསུམ་པ་གཅིག་སྡུག་ཅག་ཡོད་རེད། ཨ་གཅིག་སྡུག་ཅག་ཡོད་རེད། ཁོ་སྡུག་ཅག་བཟོས་བཞག་ཡོད་ཅོ། ད་ཚང་མ་གི་སྙིང་རྗེ་གི་དབང་གིས་ཁོ་ལ་རོགས་པ་ཅིག་བྱེད་ད་ན་ར་ཁོ་ཡག་པོ་བཟོས་ཐུབ་ན། ཨ་ནི་ཁོ་གི་ཡང་མིག་དཔེ་སྟོན་ས་ཅིག་ཆགས་ཀྱི་ར། མིག་དཔེ་ལྟ་ས་ཅིག་ཆགས་ཀྱི་ར། རེད་རེད། འདི་ཡག་པོ་འདུག་རེད། ཡང་ང་ཚོ་དོ་དམ་སྙིང་རྗེ་འདང་གོ་མ་རེད་ད། རེད་རེད། ཁ་ནས་སྙིང་རྗེ་ལབ་ལབ་མ་ད་ལག་ལེན་གྱི་ང་ཚོ་སྙིང་རྗེ་འདང་གོ་མེད་ད་དེ་འདྲ་ཡིན་ས་རེད་ད། རེད་རེད། ད་ཁྱེད་རང་གིས་སྙིང་རྗེའི་སྐོར་གསུངས་ར། ཁ་སང་ང་ཚོ་སྦྱངས་ཡིན་པ་སྙིང་རྗེའི་སྐོར། ཨ་ནི་སོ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 ་ལ་སྙིང་རྗེ་སྐྱེ་བར་གསུངས་འདུག་ཨ། ཁ་ཤས་ཡིན་ན་དཔེ་ཆ་བཞག་ན་ཁྱིམ་ཚང་གཅིག་ཨ་མ་ལགས་དེ་བློས་གཏོང་གནང་རེད་པ། ཡང་སོ་སོ་དྲན་པ་བརྗེད་གནང་འདུག་ཨ། སོ་སོ་ལ་ད་ཁ་ལག་ཞིམ་པོ་ཡིན་ནའི་སྤུ་གུ་སྤྲད། དུག་ལོག་ཡག་ཡིན་ནའི་སྤུ་གུ་སྤྲད། སོ་སོའི་ཁོ་རང་བློས་བཏང་བཏང་བྱས། གཉིད་མེད་བྱས་དཀའ་ལས་ ད་ཁྱོད་འདི་དྲི་བ་དེ་ད་ངས་ལན་རྒྱག་ཡ་ཁག་པོ་ཆགས་ཡ་ཆགས། ག་རེ་ཟེར་ན་ ད་མ་ཤེས། ད་འདི་རེད་ད། ཀྱ་ང་གཉིས་ད་ལྟ་ད་ཁ་སང་ངེད་ཀྱི་གྲོགས་པོ་གྲོགས་མོ་གི་འདུ་ཤེས་བཤད་བསྡད་ཡོད་ར། རེད། ད་ཡིན་ནའི་ད་སྤྱི་ཚོགས་ནང་ལོགས་ད་ངས་འདི་བཤད་འདོད་མེད་རེད། ཡིན་ན་ད་ངའི་བསམ་པ་ལ་ཕ་མ་གི་སྤུ་གུ་ད་གཅིག་གི་སྙིང་རྗེ་ལབ་ཡ་ཅོ། དེ་ང་ཚོ་གི་ཕ་མ་རྩ་ཆེན་པོ་རེད་གསུང་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་ར། ཕ་མ་གི་བློས་བཏང་བྱེད་དགོས་ར། རེད་ཤག་སྤུ་གུ་འདི་གི་དོན་དག་ལ་ད་སྐྱེས་པ་ནི་མ་སྐྱེས་པ་ནི་བྱས་ན་ར། ད་ད་ལོ་ཁོག་པ་ན་ང་སྤུ་གུ་གཅིག་ཆགས་ནི་བྱས་ནས་ད་ཁོ་བདག་པོ་རྒྱག་ར། བདག་པོ་རྒྱག་ཡ་འགོ་བཙུགས་ར། ང་ཚོ་ད་ལྟ་འཚོ་བ་དེ་ཅིག་སྐྱེས་ཚར་རྗེས་གཞི་ནས་བདག་པོ་རྒྱག་རྒྱུ་འཚོ་བ་ལ། ཡིན་ནའི་ནང་ལོགས་ཡོད་དུས་ནི་ཁོ་བདག་པོ་རྒྱག་དགོས་ར། བདག་པོ་རྒྱག་རྒྱག་རྒྱག་སོ་སོ་གི་ད་ཤ་དང་ཁྲག་རུས་པ་ད་ཆགས་བསྡད་ཡོད་ར། ད་འདི་རང་བཞིན་གྱི་སོ་སོ་ར། སོ་སོ་ར་ཆགས་བསྡད་ད། ཨ་མ་གི་བུ་དེ་ཡིན་དུས་ཙམ་ད་ང་ཚོ་གི་by nature ལབ་ཀྱི་ཟེར་ར། རང་བཞིན་གྱི་ད་བུ་དེ་གི་ཁ་ར་ད་གཅིག་གི་སྙིང་རྗེ་དེ་རང་བཞིན་གྱི་སླེབས་ཀྱི་ཡོད་ས་རེད་ད། སྐྱབས་མགོན་རིན་པོ་ཆེ་གསུང་གི་དང་ང་ཚོ་གི་སྙིང་རྗེ་བྱམས་དང་སྙིང་རྗེ་ཟེར་དང་པོ་དགེ་རྒན་མ་རེད། དང་པོ་ཨ་མ་ནི་དེ་བྱེད་དགོས་རེད། དེ་ད་རང་ཡིན་ས་རེད། དེ་ནེ་ཅར་ཡིན་ས་རེད། ད་ང་ཚོ་ཡར་ཆེར་ཆེར་ཆེར་འགྲོ་དུས་གམ་པའི་སྤུ་གུ་གི་ཁོར་ཡུག་ལ་དཔེ་མེད་ཁོ་གཤིས་ཀ་འགྱུར་བ་འགྲོ། ཨ་ནི་ཨ་མ་གི་ཁོ་རང་ལ་ཡང་དུས་ཚོད་འགྲོ་གོ་ར། དུས་ཚོད་ཀྱི་རྐྱེན་པས་ཨ་ནི་ཡང་ཨ་མ་དེ་གི་འགྱུར་བ་འགྲོ། ཨ་ནི་མཚམས་མཚམས་སྤུ་གུ་དང་ཨ་མ་ཕར་བློ་མ་མཐུན་འགྱོ། ཨ་ནི་ཡོང་གོ་ར། ད་མང་ཆེ་ཡོང་བྱས་ཨ་ནི་སྤུ་གུ་ཨ་མ་ལ་བརྩེ་བ་མེད་ཀྱང་ཨ་མ་སྤུ་གུ་ངའི་སྤུ་གུ་གཅིག་རེད་མི་འདུག་གཉིས་རེད་མི་འདུག་ད་རྒྱུ་གཅིག་འགྲིག་མི་འདུག་རྐྱང་རྐྱང་ལབ་ཡ་དེ་འདྲ་ཡོང་གོ་ར། ཅི་ད་by nature ང་ཚོ་བརྩེ་བ་ད་དེ་འདྲ་ར་དངོས་གནས་བཤད་ན། ད་ཁོར་ཡུག་གི་རྐྱེན་གྱིས་འཚར་ལོངས་བྱུང་ཡ་གི་རྐྱེན་གྱིས་ཨ་ནི་མི་འདྲ་ཅིག་ཆགས་ཡ་ཅིག་ཡོད་ད། འོ་དེ་སྙིང་རྗེ་ལབ་ཡ་དེ་དངོས་གནས་དེ་ར་ད་ང་ཚོ་ཆོས་ཅན་ལ་ཨ་མ་ཕ་མ་ག་ར་ད་སྙིང་རྗེ་ཆེན་པོ་རེད་དེ་འདྲ་གསུང་བ་དང་ཡིན་ནའི་ད་ཨིན་ཝའི་རོན་མེན་ཊི་དང་དུས་ཚོད་དང་འགྱུར་བ་དང་དེ་འདྲ་འགྲོ་དུས་ག་མེད་ཡང་ད་ལྟ་དེ་མིན་ད་དེང་སང་ད་ལྟ་ཀེམ་གཞིས་ཆགས་དེ་ཚོ་དཔེ་མང་པོ་ཡོད་ར་ད། འོ་དེ་འདྲ་འདྲ་ད་ཕ་མ་དེ་ལ་ཡོད་ཅེས་སྤུ་གུ་ཕྱི་རྒྱལ་ཡོད་ཅེས་ཡང་ཅིག་དཀའ་ངལ་མང་པོ་ཡོད་དུས་ག་མེད་ད་དངུལ་འདྲ་བོ་བཏང་ཡ་མི་ཤེས་གཞན་པ་ཤེས་ན་གས་ཕན་ཐོགས་ཡ་མི་འདུག་འོ་དེ་འདྲ་ད་ངས་སྙིང་རྗེ་སྐོར་ཞེ་དྲག་བཤད་མི་འདུག་ག་ཅི་ན་ད་ང་ཚོ་ དེ་དཔེ་དེ་ཆེན་པོ་རེད་ད། ཁ་སང་ང་རྡ་རམ་ས་རྒན་ལགས་ཤིག་ཐུག་སོང་ཨ། ཉི་མ་སུ་ཅི་ལབ་ཅིག་རྣམ་ཅོ་ར་བརྙན་ཐུང་བཟོ་གི་རེད། སྤུ་གུ་དེ་ཚོ་ཆེན་པོ་ཆགས་ནས་འགྲོ་སོང་གསུང་གི། ཁོ་རང་གཅིག་པུ་ཡིན། དེ་འདྲའི་སྒང་ལ་བརྙན་ཐུང་བཟོས་ཨ་གསུང་ད། ག་རེ་ཟེར་ན་ད་སྤུ་གུ་ད་ཁོ་རང་སྤུ་གུ་ཆེན་པོ་ཆགས་རེད་པ། ཁོ་རང་གཅིག་པུ་ལྷག་སོང་། རེད་རེད་རེད། དེ་འདི་སྒང་ལ་བརྙན་ཐུང་བཟོས་ལ་ད་ཅེས་སུ་འབོ་རང་དྲང་མོ་བཤད་ད་བརྙན་ཐུང་བཟོས་ནས་འདུག་དེང་སང་། ད་ཁ་ཤས་ད་ཨ་པཱ་ལགས་དེ་ལོ་དེ་ག་ཙམ་འགྲོ་སོང་ས་སྤུ་གུ་ལྔ་རེ་ཅིག་ཡོད་རེད། སྤུ་གུ་དེ་ཚོ་ལོ་ག་ཚོད་ཅིག་ཐུག་མ་སོང་ལབ་ཡ་དེ་ད་བརྙན་ཐུང་ནི་མང་པོ་འདུག་བྱས་ཙང་ད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་གི་ད་བརྩེ་བ་དང་པོ་མ་ར་ཁྱོད་ཀྱི་བརྙན་ཐུང་དེ་འདྲ་བཟོས་ནས་སྤུ་གུ་དེ་གི་སེམས་འགྱུར་བ་བཏང་ཡ་དེ་ཁག་པོ་ར། རེད། འོ་དེ་འདྲ་འདྲ་ད་གང་ཞེ་ན་ད་ང་ཚོ་གི་ད་དེ་འདྲ་ག་འདྲ་སེ་ལབ་ད་དེ་ཏོག་ཙམ་ཁག་པོ་ད་སྤྱི་ཚོགས་རྐྱེན་གྱིས་སོ་སོ་རང་བཞིན་གྱི་རྐྱེན་གྱིས་ད་དེ་འདྲ་ད་བློས་བཏང་མི་ཡོང་གི་ད་དེ་ཚོ་རྙོག་དྲ་ཆེན་པོ་ད་འཚོ་བ་གི་རྐྱེན་གྱིས་ད་རྐྱེན་མང་པོ་འཕྲད་བསྡད་ཡོད་ར། ད་སྤྱིར་བཏང་སྤུ་གུ་ཕ་མ་བདག་པོ་བྱས་ཏེ་སྤུ་གུ་ལས་འགན་ར། རེད་རེད། ཕ་མ་སྤུ་གུ་གསོ་སྐྱོང་བྱས་ཏེ་ཕ་མ་ལས་འགན་ར། རེད་རེད། ད་ཡིན་ནའི་ད་རྒྱུ་དེ་རྐྱེན་མང་པོ་འཕྲད་བྱས་ཡང་ཨ་འདྲ་འདྲ་ཆགས་ཡོད་དོ། རེད་རེད། ད་ག་ལ་ད་འདི་སྐད་ཆ་ཞེ་དྲག་ཞེ་དྲག་མི་འདུག་སྙིང་རྗེ་གི་ཡུལ་རེད་ཟེར། རེད། རེད་མི་ཤེས། ད་བྱས་སྐད་མི་འདུག་ད་ཁ་ཅིག་ལ་མི་རེ་ངོ་རེ་གི་ད་ཕ་མ་གི་བརྩེ་དུང་དང་ཏིག་རག་ལས་འོ་ར། འོ་དེ་འདྲ་ཡིན་ས་ད་དེ་བརྙན་ཐུང་བཟོས་ནས་ཞུ་ཞུ་ཕན་གི་ཡོད་ན་ངས་དྲན་གི་མི་འདུག་འོ་དེ་ང་ཁྱེད་བཟོ་ཡ་མེད་སྐྱོར། འདི་ཁྱེད་རང་སྐད་ཆ་དྲན་པ། ལས་ཨ་ནི་ཞིབ་པ་གསུང་ཡོད། གཞན་པ་ག་ལབ་ཡ་མི་འདུག་ར། ད་ལ་མཐའ་མ་བསྟན་འཛིན་རྣམ་དཔྱོད་ཀྱི་ཅེ་ནལ་དེ་ནང་ལོགས་ལ་ད་ག་ས་ ལྟད་མོ་གཟིགས་མཁན་དཔེ་མང་པོ་འདུག་ར། ད་འདི་ངེད་ཀྱི་རེ་བ་ག་བྱས་ན་ན་ར། ད་ད་ལྟ་འདི་ལ་ང་ཚོ་གི་དབྱར་དུས་སྒོམ་སྒྲུབ་ཐེངས་དང་པོ་ཟེར། ད་འདི་ཚར་དང་པོ་རེད། ཚར་དང་པོ་ཡིན་དུས་ཙམ་པ་ང་ཚོ་ལ་ཕན་ཞེ་པོ་ཐོགས་ར། ད་ག་ཚོད་སྤྱོད་འཇུག་སྐྱབས་མགོན་རིན་པོ་ཆེ་གིས་སྤྱོད་འཇུག་ཁྲིད་དགོས་རེད། སྤྱོད་འཇུག་སློབ་སྦྱོང་བྱེད་དགོས་རེད། མི་སྐྱ་ཚོ་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་མང་པོ་གསུངས་ཡོད། ད་ཡིན་ནའི་ང་ཚོ་ལག་བསྟར་བྱེད་ཡོད་མ་རེད། ལག་བསྟར་ཁ་ཤས་ལག་བསྟར་བྱེད་དགོས་བསམ་བསྡད་ཡོད་ན་བསམ་ནས་བསམ་ནས་བསམ་ནས་རྫོགས་འགྲོ་བ་དུས་ཚོད། ཁ་ཤས་ད་སྤྱོད་འཇུག་ཟེར་དེ་ད་གོ་མྱོང་ཡོད་ཀྱི་མ་རེད། རེད་བ། ད་དེ་ཡིན་དུས་ཙམ་པ་ད་ད་ལྟ་འདི་གི་ང་ཚོ་སྤྱོད་འཇུག་སྒོམ་ཁྲིད་སྒོམ་ཉི་མ་སྔ་མ་ར། ད་ང་ཚོ་ཚང་མ་ཨོ་དངོས་གནས་ཀྱི་ད་ག་ལ་ད་ཞེ་པོ་ཕན་ཐོགས་སོང་། ང་ཞེ་པོ་ཕན་ཐོགས་སོང་ར། མང་ཆེ་ད་དེ་ལ་སླེབས་རྒྱུ་ཚང་མ་དང་བླངས་བྱས་སྤྲོ་བ་ཡོད་རྒྱུ་ར། རྗེས་མ་དེ་དབྱར་དུས་སྒོམ་སྒྲུབ་ཐེངས་དང་པོ་ར་ད་ཨ་ནི་གཉིས་པ་གསུམ་པ་དུ་ཟེར་དེ་གམ་པས། མི་གང་མང་མང་གིས་ག་ཟེར་དེ་མཉམ་ཞུགས་བྱེད་ཡ་ལ་ཡག་པོ་འདུག་ར། ད་ལྟ་ང་ཚོ་དེ་ད་བེད་ཁོ་ལ་ཚགས་ཚུད་པོ་ཞེ་པོ་བྱུང་ས། བསྡད་ས་ཡག་པོ། ཨ་ནི་དགེ་རྒན་ག་ལ་ཡག་པོ། ད་ཚན་རིག་དང་ནང་ཆོས་གཉིས་ཆ་ད་གཅིག་ཡོད་དེ་ཡོད་ར། དེ་ཁག་པོ་ར། ད་དེ་ཚོ་དཔེ་དཀོན་པོ་ར། དེ་དུས་ཙམ་པ་ཨ་ནི་ད་ལྟ་ང་ཚོ་ཁ་ཤས་ཡང་ཧ་མ་གོ་རྒྱུ་ཡང་མང་པོ་ཡོད་རྒྱུ་རེད་ར། རྗེས་མ་གལ་སྲིད་གསལ་བསྒྲགས་ཨ་འདྲ་སླེབས་ན་དེ་སླེབས་ན་ཡག་པོ་འདུག་ར། ཧབ་ཏ་གཅིག་སོ་སོ་གི་ལས་ཀ་ད་གལ་ཆེན་པོ་ཞེ་པོ་ཡོད་ན་མི་ཤེས་ར། ད་དེ་གལ་ཆེན་པོ་རེད་དོ། ཧབ་ཏ་གཅིག་ནང་ལོགས་ལ་ག་ལ་ང་ཚོ་ཨོ་ང་ལའིབ་ན་ཧབ་ཏ་གཅིག་དེ་གི་མི་ཚེ་ཁོ་ར་འགྱུར་བ་འགྲོ་སོང་ལབ་ཡ་དེ་ཆགས་ས་ར། འོ་དེ་འདྲ་འདྲ་བོ་ཡིན། ད་ཞེ་དྲག་ལབ་ཡ་མི་འདུག་ར། ད་ད་ལྟ་བསྟན་འཛིན་རྣམ་རྒྱལ་ང་དྲི་བ་མང་པོ་བཏང་ས། ང་ཨེགས་པར་ཊི་འདྲ་གང་ཡང་མ་རེད་ར། རེད་རེད། སོ་སོ་གི་ཚོར་བ་དེ་བཤད་ཀྱི་ཡོད་ར། གྲ་སྒྲིག་ཡ་མི་སྲིད་གལ་ཆེ་མེད་ར། འོ་དེ་འདྲ་འདྲ་བོ་རེད། ལགས་ལགས། འོ་དེ་འདྲ་འདྲ་ཡིན་ས་ར། བློ་བཟང་རྣམ་རྒྱལ་ལགས་ཀྱིས་དེ་རིང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཟེར་བ། ཁྱེད་རང་བྱས་ནས་དགའ་པོ་བྱུང་། དེ་ནང་བཞིན་གུས་མོའི་བརྙན་ཐུང་གཟིགས་མཁན་མང་པོ་ཅིག་ཡང་སེམས་ནང་ལ་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད་ཟེར་བ། ལགས་ཀྱིས་གོ་སྐབས་གནང་བ་ཐུགས་རྗེ་གནང་ཟེར་བ། ཨ་ནི་དེ་རིང་དངོས་གནས་དབྱར་དུས་སྒོམ་སྒྲུབ་ཐེངས་དང་པོ་དེ་གུས་མོ་མཚོན་པ་ཡིན་ནའི་ལས་ད་མི་ཚང་མ་ལ་རེ་བ་དེ་མཉམ་ཞུགས་གནང་མཁན་ཚང་མ་ལ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཤག་ཨ་ནི་གོང་དུ་ཁོང་གིས་གསུངས་པ་ནང་བཞིན་རྗེས་མ་གོ་སྐབས་འདི་ཟིན་གནང་ཡ་གལ་ཆེན་པོ་ཞིག་མི་ཚེ་ནང་གོ་སྐབས་ལ་གཅིག་མ་ཞིག་སླེབས་འདུག་གཅིག་གཉིས་གཅིག་ཕྱིན་ཚར་ཚར་བ་རེད་བ། འོང་དེ། ལགས་སོ། ཨ་ནི་བརྙན་ཐུང་འདི་གསན་གཟིགས་གནང་བ་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ག་ལེ་ཞུ། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་།